आप से शुरू करो། ཁྱེད་རང་ཡིན་ད་དེ་རིང་། ལྷན་རྒྱས་སྐུ་ཁམས་བཟང་། སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ད་དེ་རིང་ང་གཉིས་འདི་ནས་མ་ཤི་རི་གུ་རི་གི་ལུང་ཁུག་ཅིག་ལ་སླེབས་བསྡད་ར། རེད་རེད་རེད། ཤི་རི་གུ་རི་ས་ལུ་གུ་ར་གི་ལུང་ཁུག་ལབ་ན་འགྲིག་གི་རེད། ཨོ་ས་ལུ་གུ་ར་གི་གྲོང་གསེབ་ཅིག་ལ་སླེབས་ནས། ཡ། འདི་ལ་ནི་ཡ་ད་གི་རོགས་པ་བྱེད་ཚོད་གི་དབང་མོ་ཟེར་དེ་ཁོ་ཚོ་ནང་ལ་སླེབས་ཏེ། ད་འདི་ཚོ་ལྟ་དང་དཔེར་ན་སྔོན་མ་ང་ཚོ་དུས་རབས་19ནང་ལོགས་བསྡད་ནང་བཞིན་གློག་ཡོད་མ་རེད། རེད། དེ་ནི་ཤིང་རེད། དེ་ནི་ང་གཟབ་གཟབ་འདྲ་བྱེད་པ་དུ་མ་དུ་མ་ལྡིང་འགྲོ་ས། ང་སྐྲག་སོང་། སྐས་འཛེག་དང་ངེད་ཀྱི་ཐོག་ཁ་དུ་སུ་རྒན་ལགས་ཀྱིས་ཏིས་ཨིན་ཇི་དཔེ་ལ་མ་སོང་ན་ཨོ་ཝར་ཝེཊ་བྱས་ནས་སླེབས་འདུག་དེ་ཡིན་དུས་ཞིམ་འདྲེ་ཞིམ་འདྲེ་ཚང་མ་བླུགས་བྱས་ཏེ་ཁོ་གིས་གནས་སྐྱོན་གི་མི་འདུག་ཨང་། ལྗིད་ཚད་དེ་ནས་ཡག་པོ་འདུག་ར། དེ་སྔོན་ནས་ཏིས་གཟབ་གཟབ་བྱས་ཏེ་གལ་ཆེན་པོ་རེད། ང་ཚོའི་དཔེ་ལ་མ་སོང་ན། ཡ་ད་འདི་ལ་ལྷོད་ལྷོད་བྱས་ནས། དེང་སང་ང་གུང་སེང་ཡིན་པ། ཉི་མ་བདུན་ཕྲག་གཅིག་ཙམ་ཅིག་རེད། བདུན་ཕྲག་གཅིག་ཙམ་ཅིག་ད་དེ་ལ་ངས་དེབ་ཀློག་བསྡད་ཡོད། ད་ང་ནི་དབྱངས་ཀྱི་སྙན་པ་ཟེར་མཁན་དེ། མིང་དེ་སྙིང་རྗེ་ལ། དབྱངས་ཀྱི་སྙན་པ་བྲིས་ཀྱི་འདུག་ད་འདི་ཀློག་བསྡད་དེ། ད་དེ་དེབ་དེ་དང་འབྲེལ་བ་ཡོད་པའི་ཐོག་ནས་ང་ནི་སྐད་ཆ་བཤད་དགོས་བསམ་སོང་། ག་རེ་སྐད་རེད། བལ་ཡུལ་སྐད་རེད། བལ་ཡུལ་སྐད་རེད། པཱ་ལི། པཱ་ལི་སྐད་རེད་ད། ཨོ་ད་དེ་དབྱངས་ཀྱི་སྙན་པ་ཀློག་དེ། ད་དེ་དང་འབྲེལ་བ་ཡོད་པའི་དབྱངས་ཀྱི་སྙན་པ་ཟེར་མཁན་དེ་ག་རེ་རེད་ཤག་ཟེར་ན། ཁྱེད་རྣམ་པ་ཚོ་ཚང་མས་མཁྱེན་གྱི་རེད། སོ་ཤོད་དར་རྒྱས་ཀྱི། ཨོ་གཞས་པ་སོ་ཤོད་དར་རྒྱས། ཨོ། གཞས་པ་སོ་ཤོད་དར་རྒྱས་ཀྱི་ཨ་ནི་གཞས་ཚིག་དང་གཞས་གདངས་བརྩམས་ཆོས། ད་གཞས་ཚིག་གི་དེབ་དང་གདངས་ཀྱི་རྩོམ་བྱ་རྒྱུ་དེབ་དེ་རེད་ཤག་ད་དེ་དང་འབྲེལ་བ་ཡོད་པའི་ཐོག་ནས་ང་སྐད་ཆ་ཁ་ཤས་ཅིག་བཤད་སྙིང་བྲོད་སོང་ར། རེད། དངོས་གནས་རེད་ཨང་། ང་ཚོའི་བཙན་བྱོལ་སྤྱི་ཚོགས་ཟེར་དགོས་ར། བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ། ལྷག་པར་བོད་པའི་སྤྱི་ཚོགས་ནང་ལོགས་ནས། ད་བོད་ལ་ད་དེང་སང་འདུག་བ། བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་རྒྱ་བལ་འབྲུག་གསུམ་ཡུ་རོབ་ཨ་རི་ག་བ་ལ་ཡོད་པ་ཡིན་ན་ཡང་། བོད་པ་གྲགས་ཅན་མི་སྣ་ཅིག་ཡོད་ན། ཁ་སང་ང་ཚོས་བཤད་བསྡད་ཀྱི་འདུག་བ། དེ་དངོས་གནས་བདེན་པ་རེད་ཤག་གྲགས་ཅན་མི་སྣ་གྲྭ་པ་བླ་མ་མ་གཏོགས་མི་འདུག་བ། དེ་ཟེར་གྱི་འདུག་ཨང་། ཚོང་པ་འདུག་པས་གྲགས་ཅན་མི་སྣ། གྲགས་ཅན་མི་སྣ་ནང་ལོགས་ལ་རི་མོ་བ་ཡོད་རེད་པས། གྲགས་ཅན་མི་སྣ་ནང་ལོགས་ལ་ཨ་ནི་དབྱངས་འདི་འདྲའི་སྒང་ལ་གྲགས་ཅན་མི་སྣ། གཞས་སྒང་ལ་གྲགས་ཅན་མི་སྣ། ད་གང་ལྟར་དེ་འདྲའི་དཔེ་དཀོན་པོ་རེད་འདུག་རེད། རོ། ཤོ། ཨ་ཡ་དེ་འདྲ་ཡིན་དུས་དཔེ་དཀོན་པོ་རེད་ཤག་ཨོ་དབང་མོ་ལེགས་ད། ད་སྐྱིད་པོ་འདུག་འདུག་ང་འདི་ཟླ་བ་གཅིག་བསྡད་ཀྱི་རེད་ད་ལོ། ལགས་སོ། ལགས་སོ། དེ་འདྲ་ཡིན་ཙང་དུས་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་དབྱངས་རེད། གདངས་རེད། དེ་ནས་རི་མོ་བྲིས་མཁན། ཆོབ་ལངས་མཁན། ད་ཆོབ་ལངས་མཁན་ང་ཚོ་དགོད་བྲོ་བཏང་མཁན་ཁ་ཤས་ཡོད་རེད་དེ། ཡིན་ན་ཡང་ཅིག་ག་རེ་ཟེར་དགོས་རེད། ཨིན་ཇི་སྐད་མ་སོང་ན་པོ་རོ་ཕེ་ཤ་ནལ་ཁོ་རང་བྱས་ནས་བསྡད་ཐུབ་ཡ་འདྲ་བོ་དཀོན་པོ་ཞིག་རེད་དོ། དེ་འདྲས་ཅིག་གཞས་དཔེར་ན་དཔེ་མཚོན་འདྲ་བོ་ཆུང་ཆུང་བཤད་ན། ང་ཚོ་བཙན་བྱོལ་ནང་ལ་གཞས་བཏང་མཁན་མང་པོ་དཔེ་ཡོད་རོ། ཡིན་ནའི་གཞས་བཏང་ནས་འཚོ་བ་སྐྱེལ་ཐུབ་ཀྱི་ཡོད་ན། དེ་ཏིས་དཀའ་ལས་ཁག་པོ་རོ། འགྲོ། ལས་ཀ་གཞན་པ་བྱེད་ཀྱི་བྱེད་ཀྱི་གཞས་དེ་དགའ་ཕྱོགས་ཀྱི་ཐོག་ནས་བཏང་ཡ་ཡིན་གྱི། ཨོ་ད་ག་རང་རེད། དྲང་པོ་བཤད་ད། ཨ་ནི་ད་ག་ནང་བཞིན་གྱི་ད་དཔེར་ན་ང་བོད་ཡིག་བསླབ་བསྡད་ཀྱི་ཡོད་རེད། རེད། བོད་ཡིག་བསླབ་ནས་འཚོ་བ་སྐྱེལ་ཐུབ་ཡ་ཏིས་ཁག་པོ་འདུག་ཏིས། ད་ང་ཚོ་ང་གྲྭ་པ་ཡིན་ཙང་ཏིས་སྟབས་བདེ་པོ་འདུག་མ་གཏོགས། བོད་ཡིག་རང་བསླབ་ནས་མི་ཚང་གསོ་དགོས་ཡ་ཡིན་ན་དཀའ་ལས་ཁག་པོ་རེད་ཚར་དོ། རེད། ད་སོ་སོ་དགའ་ཕྱོགས་ཅིག་གི་ཐོག་ནས་བྱེད་བསྡད་ཡ། དེ་འདྲ་ཡིན་ཙང་དེའི་ནང་ལོགས་ནས་ངས་ག་རེ་འདྲ་ཚོར་ཡོང་གི་འདུག་ལབ་ན། གཞས་པ་སོ་ཤོད་དར་རྒྱས་ངས་ཚར་གཅིག་གཉིས་ཅིག་ཐུག་མྱོང་། ང་ཚོ་སྔོན་མ་ལྡི་ལི་ཅིག་ཐུག་སོང་། རེད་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 རེད། གཞས་པ་སོ་ཤོད་དར་རྒྱས་དེ་ང་ཧང་འདྲ་པོ་སངས་ཡ་ཅིག་ལ། གལ་སྲིད་ཁོང་བོད་ལ་ཡོད་ན། དྲང་པོ་བཤད་ད་ཁོ་ག་འདྲས་ཅིག་ཆགས་བསྡད་ཡོད་རེད། ཨ་མ་དེ་རྒྱ་གར་ཡོད་མཁན་གྱི་ལུང་པ་གཅིག་གི་ནང་ལོགས་ལ་ཡོད་ན་ཁོ་ག་འདྲས་ཆགས་བསྡད་ཡོད་རེད། ག་རེ་རེད་ཟེར་ནས་ལབ་པ་ཡིན་ན། གཞས་པ་སོ་ཤོད་དར་རྒྱས་ཀྱིས་ཨ་ནི་གཞས་ཚིག་བཟོ་བཞག་པ་དང་གཞས་ཀྱི་གདངས་བཟོ་བཞག་པ་དེ་ཚོ་ད་ངས་འདི་ནས་མར་ག་ལེ་བྱས་ནས་ཞུ་གི་ཡིན། བོད་ནང་ལོགས་ལ་དཔེ་གཞས་པ་སྐད་གྲགས་ཆེན་པོ་དེ་འདྲ་གི་བཏང་གི་ཡོད་རེད། གཅིག་ད་བུ་མོ་ནང་ལོགས་སྐད་གྲགས་ཆེ་བ་ཚེ་དབང་ལྷ་མོ་ཟེར་ཡ་འདྲ་བོ། བུ་ནང་ལོགས་ལ་ཤེར་བསྟན་ཟེར་ཡ་འདྲ་བོ། རེད། བདེ་སྐྱིད་ཚེ་རིང་ཟེར་ཡ་འདྲ་བོ། གྲགས་ཅན་གཞས་པ་གཞས་མ་དེ་ཚོ་གིས་བཏང་དེ་གཞས་ཚིག་མང་པོ་ཅིག་ཁོས་བཟོས་ཀྱི་ཡོད་རེད། གཞས་གདངས་མང་པོ་ཅིག་གདངས་དེ་ཁོས་བཟོས་ནས་བྱེད་ཀྱི་ཡོད་རེད། ཡིན་ན་ཡང་ད་ཁོ་ཅིག་བཙན་བྱོལ་ནང་ལ་འཚར་ལོངས། བཙན་བྱོལ་ནང་ལ་བསྡད་ཡོད་པ་ཡིན་ཙང་སུ་གཅིག་གིས་མཐོང་བཞག་མཁན་དང་ཞེ་པོ་ཅིག་གིས་ཚབས་ཆེན་པོ་བརྩི་མཁན་ཡོད་མ་རེད། དངོས་གནས་བྱེད་ཀྱི་ཡིན་ན་དེ་ཞེ་པོ་ཅིག་གིས་གལ་ཆེན་པོ་བརྩི་དགོས་ཡ་ཅིག་རེད་ཤག་བསམ་སོང་། མ་རེད། རེད། དཀོན་མཆོག་ད་ང་གཉིས་ཀྱིས་ད་དབྱངས་ཀྱི་སྙན་པ་ཁ་སང་ང་གཉིས་ཀློག་བསྡད་རེད་བ། ད་འདི་ནང་ལོགས་ནས་འདི་ད་ལོ་བཏོན་ཡིན་ཟེར་བ། རེད། ད་ལོ་རེད། ཉེ་ཆར་འདྲ་བོ་རེད། ཉེ་ཆར། བདུན་ཕྲག་ཁ་ཤས་སྔོན་ལ་བཏོན་ཤག་ས་ཆ་མང་པོ་ཞིག་ལ། ས་ཆ་མང་པོ་ཞིག་ལ་བཞག་ཡོད་ཟེར་བ། རེད། མང་པོ་ཞེ་དྲག་ཅིག་ལ་མེད་འཇོག་ལ་ཡིན་ནའི་ད་ཅི། གྲངས་ཀ་མང་པོ་ཞེ་དྲག་མི་འདུག་ད། ཚང་མ་ཡིན་ནའི་ས་ཆ་མང་པོ་ཞེ་པོ་ཅིག་ལ་བཞག་ཤག་ད་འདི་ནང་ལ་དོན་ཚན་གསུམ་འདྲ་ཞིག་བགོ་བཤའ་བརྒྱབ་ཤག་གཞས། གདངས། ཚིག་ ལས་འགན་ཆ་ཚང་སོ་སོ་ཡིན་པའི་སྡེ་ཚན་གཅིག་ཡང་ལས་འགན་སོ་སོ་བྱས་གདངས་དང་གཞས་གཞན་པ་ཡིན་མཁན། ཡང་གདངས་སོ་སོ་བཟོས་ཡང་གཞས་ཚིག་དང་ལས་འགན་གཞན་པ་ཡིན་པ་འདྲ་བོ་སྡེ་ཚན་ཁ་ཤས་འདུག་དེའི་ནང་ལོགས་ནས་ད་ང་ཚོ་ཏོག་ཙམ་ཆ་ཚང་འགྲོ་ཐུབ་ས་མ་རེད། རེད་རེད་རེད། ཏོག་ཙམ་སྐད་གྲགས་ཆེ་ཡ་ཆེ་བ་དེ་ཚོ་མང་ཆེ་འགྲོ་གི་ཡིན་ད་ར། ལགས་སེ། ད་དང་པོ་དང་པོ་དེ་ལ་འདི་ནས་མ་ཨ་འདྲ་ཞིག་འདུག་འོ་ཡ། ད་འདི་གལ་ཆེན་པོ་ཅིག་ལ་པོ་ཏཱ་ལ་རུ་ཕེབས་པར་མཛོད་ཟེར་ནས། འོ་ཡ་འོ་ཡ། ད་ང་ཚོ་དཔེར་ན་ནི་གཞས་པ་སོ་སོའི་དར་རྒྱས་འདྲ་པོ་ཅིག་ད་གཞས་ནང་ལོགས་ལ་གལ་ཆེ་ཤོས་གཅིག་དེ་སོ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 ་གི་ཁོར་ཡུག་ནང་ལོགས་ནས་བཏང་ས་ག་ཚོད་ཅིག་རག་མ་རག་རེད་བ། རེད་རེད་རེད། ངེས་ནས་རེད། དེའི་ནང་ལོགས་ནས་སྔོན་མ་རྒྱལ་བ་རིན་པོ་ཆེ་གི་གྱ་སྟོན་སྐབས་ལ་མ་རེད། རེད། གྱ་སྟོན་ཨ་པ་ཊི་སི་བི། ཨོ་འདི་དང་པོ་དང་པོ་དེ་ལ་གྱ་སྟོན་སྐབས་ལ་རྒྱལ་བ་རིན་པོ་ཆེ་ལ་རྒྱལ་བ་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ལ་ཆོལ་ཁ་གསུམ་གྱི་ནང་ལོགས་ནས་སུ་རེད། ག་རེ་ཟེར། ཕུར་ཁྲི་རྣམ་རྒྱལ། ཕུར་བུ་ཁྲི་རྣམ་རྒྱལ། འཇམ་དབྱངས་བཀྲ་ཤིས། ཨ་ནི་འཇམ་དབྱངས་བཀྲ་ཤིས། དེ་ནས་ ཨ་ནི་གཞས་པ་སོ་ཤེས་དར་རྒྱས་ཁོ་ཚོ་གསུམ་གྱིས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་ག་རེ་ཟེར་དབུ་བཞུགས་ཀྱི་ཐོག་ལ་ཨ་ནི་གཞས་སྣ་གཟིགས་འབུལ་ཞུ་ཡ། ད་དུས་ཚོད་དེ་རྩ་ཆེན་པོ་རེད་བ། ཨ་མ་མ་རེད་ད། དེ་རེད། དེ་ནས་དེའི་གཞུག་གུ་དེ་ལ་པོ་ཏཱ་ལ་རུ་ཕེབས་པར་མཛོད་ཟེར་མཁན་གྱི་གཞས་ཚིག་སོ་ཤེས་དར་རྒྱས་གདངས་སོ་ཤེས་དར་རྒྱས་བཏང་མཁན་སོ་ཤེས་དར་རྒྱས་ཀྱི་ནང་ལ་ཨ་ནི་པོ་ཏཱ་ལ་རུ་ཕེབས་པར་མཛོད་ངའི་གཞས་ཚིག་དེ་ཅིག་ཀློག་ག་རེད། ད་ངེས་ནས་ཡག་པོ་འདུག་ལགས། མགོན་རྒྱལ་བ་དགུང་ལོ་80་རེད་ས། དུས་བཟང་པོ་འཁྲུངས་སྐར་གཏོང་ཉིན་རེད། སྐུ་མི་འགྱུར་བརྟན་པའི་བརྟན་བཞུགས་ལ། གསུང་ཟབ་མོ་བསླབ་ན་དེ་ཡག་རེད། དགའ་རོགས་ཚོ་སེམས་ལ་ཉར། དེ་འདྲ་བྱས་ནས་རྒྱལ་བ་ཀརྨ་པ་དབུ་བཞུགས་ཐོག་ལ་ཨ་པ་ཊི་སི་བི་ལ་རེད། རེད་རེད་རེད། ཨ་པ་ཊི་སི་བི་ལ་ད་གཞས་དེ་བཏང་ནས་ད་སྐད་གྲགས་ཆེན་པོ་ཆགས་ཤག་དེ་གཅིག་རེད། ད་སྐད་གྲགས་ཆེན་པོ་དེ་ལས་ད་དེ། ཨོ་ཨ་མ་ལོ་ལོ། ཨ་མ་ལོ་ལོ་ད་དེ་ཚང་མས་གོ་མྱོང་ཡོད་རེད་བ། ཨ་མ་ལོ་ལོ་དེ་བཏང་མཁན་དེ་སུ་རེད་ཟེར་ལབ་ན་སྐད་གྲགས་ཆེ་ཤོས། ད་དབྱངས་ཅན་མ་སོ་འདྲ་དེ་རེད་བ། ཚེ་དབང་ལྷ་མོ། ད་ཨ་ནི་གཞས་ཀྱི་གདངས་དེ་ད་གལ་ཆེ་ཤོས་རེད་བ། གདངས་དེ་སོ་ཤེས་དར་རྒྱས་ཀྱིས་མར་བཟོས་ཤག་ད་དེ་སྐད་གྲགས་ཆེན་པོ་རེད། མི་ཚང་མས་ཧ་གོ་གི་རེད། འཇིག་རྟེན་མི་ཡུལ་དག་པའི་ཞིང་རེད། མི་ལུས་ལེན་པ་ཨ་མའི་དྲིན་རེད། མ་ལོའི་ཐུགས་རྗེ་རྒྱ་མཚོའི་ཟབ་ཡིན། ཨ་མ་ལོ། ཨ་ནི་ཨ་མ་མ་ལོ་འཇིག་རྟེན་མགོན་ཡིན། ད་དེ་སྐད་གྲགས་ཆེན་པོ་རེད། ཚེ་དབང་ལྷ་མོ་གིས་བཏང་བཞག་པའི་ཨ་ནི་ཨ་མ་ལོ་ལོ་གི་གདངས་དེ་ཡང་སོ་ཤེས་དར་རྒྱས་ཀྱིས་བཟོས་ཤག་ད་འདི་གལ་ཆེ་ཤོས་དེ་ད་སྐད་གྲགས་ཆེ་ཤོས་འདི་བོད་ནང་ལོགས་སྐད་གྲགས་ཆེ་ཤོས་གཞས་མ་གཏམ་ཟེར་རོ། ད་ངའི་སྐད་གྲགས་ཆེ་ཤོས་བདེ་སྐྱིད་ཚེ་རིང་། ཨོ་བདེ་སྐྱིད་ཚེ་རིང་རེད་བ། དང་པོ་དེ་རེད་བ་ཁོ་རང་། ད་ངས་ནས་གཞས་མ་གཏམ་བདེ་སྐྱིད་ཚེ་རིང་དང་ཁོ་རང་གི་ཨ་ཅག་རེད་བས། མཚོ་ཡག་ཡིན། མཚོ་ཡག་གཉིས་ཀྱིས་བཏང་བཞག་པའི་གངས་རི་གི་དུང་ཟླ། ཨ་ནི་ཨོ་རེད་ཤག་ཆུ་དམར་ལེབ་ཏུ་བཞད་པའི་ཞབས་རྗེས་ཟེར་མཁན་ཅིག་ཨོ་དེ་རེད་ཤག་ད་དེ་གཞས་ཚིག་རྩོམ་མཁན་ལྡོང་ཡོན་ཏན་རྒྱ་མཚོ་རེད་ཤག་ཨ་ཕ། ཡ་ཡ། སྐད་གྲགས་ཆེན་པོ་རེད་ཤག་གཞས་ཚིག་རྩོམ་མཁན་ལྡོང་ཡོན་ཏན་རྒྱ་མཚོ། ཨ་ནི་གདངས་རྩོམ་མཁན་སོ་ཤེས་དར་རྒྱས། ལེན་མཁན་བདེ་སྐྱིད་ཚེ་རིང་དང་ཁོ་རང་ཨ་ཅག་རེད། ཨ་ཅག་རེད། མཚོ་ཡག་མཚོ་ཡག་ད་དེ་ད་ཞེ་པོ་ཡག་པོ་འདུག་དང་འདི་ག་ཟེར་རེད། གཞས་ཚིག་དེ། ཨོ་ཡ། གངས་དཀར་པོ་ཚང་གི་བླ་སྲོག་སྐྱོང་བའི་དེད་དཔོན། བོད་གདོང་དམར་ཚང་གི་ཆོས་རིག་སྲིད་ཀྱི་བ་དན། མཐུ་སྟོབས་ལ་མེ་དཔུང་འབར་བའི་འཕྲིན་ལས་ལ་འོད་སྟོང་འཚེར་བའི་ཀུན་གཟིགས་ཐམས་ཅད་མཁྱེན་པ་པཎ་ཆེན་སྣང་བ་མཐའ་ཡས། ཁྱོད་ཀྱི་སྐུ་གཟུགས་རི་རྒྱལ་ལྷུན་པོར་གངས་དཀར་ལྗོངས་སུ་བཞུགས་དུས་གངས་ལ་གཟི་དཔལ་གནས་མྱོང་། ཁྱོད་ཀྱི་གསུང་གི་སྒྲ་དབྱངས་བཙན་པོ་བོད་པས་མཐོང་ནས་ལྡིར་དུས་བོད་ལ་རྒྱལ་མཚན་བཙུགས་མྱོང་། ཨ་མ། པཎ་ཆེན་སྣང་བ་མཐའ་ཡས་ལ་བཏང་བཞག་ཆོག་གི་རེད་དོ། ད་དེ་ཡང་སོ་ཤེས་དར་རྒྱས་ཀྱི་གཞས་གདངས་བཟོ་རྒྱུ་རེད་ཤག་ད་དེ་ནི་མ་མང་པོ་འདུག་ད་ཏོག་ཏོག་ཙམ་བྱེད་ཀྱི་ཡིན། ད་སྐད་གྲགས་ཆེ་ཤོས་དེ། ཡ་ད་རྗེ་པ་གི་ཨ་ནི་ཚ་མོ། ཨ་ནི་ད་ན་ཆུང་ནང་ལོགས་ནས་གཞས་མ་ད་ཆུང་ཆུང་ནང་ལོགས་ནས་སྐད་གྲགས་ཆེ་ཤོས་ད་ད་ལྟ་བར་དུ་བོད་པའི་སྤྱི་ཚོགས་ནང་བྱུང་མ་མྱོང་མཁན་ཅིག་རྒན་སྒྲོལ་མ་ལགས། ག་རེ་བྱས་ནས་ངས་སྐད་གྲགས་ཆེན་པོ་རེད་ཟེར་གི་ཡོད་རེད་ཟེར་ན། ཆུང་ཆུང་དེ་འདྲས་ཅིག་ག་ནས་བཙན་བྱོལ་གཅིག་པོ་ལ་མ་རེད་ད། བོད་ནང་ལོགས་ལ་ཡང་སྐད་གྲགས་ཡོད་དེ་ངེད་ཀྱི་གཞས་མ། ཨ་ནི་རྒན་སྒྲོལ་མ་ལགས་ཀྱི་ད་སྐད་གྲགས་ཆེ་ཤོས་བོད་པའི་བུ་མོ། ང་ནི། ང་ནི་བོད་པའི་བུ་མོ་ཡིན། ཨོ་དེ་ལ། ཨོ་ཨོ་ཨོ། ད་དེ་གཞས་སྐད་གྲགས་ཆེན་པོ་དེ་གི་གདངས་རྩོམ་མཁན་དེ་སོ་ཤེས་དར་རྒྱས་རེད་དོ། ཚིག་ཁོ་རང་རེད། ཨོ་ཚིག་སོ་ཤེས་དར་རྒྱས་རེད། ཨ་མ་མ། ང་ནི་བོད་པའི་བུ་མོ་ཡིན། བོད་པའི་བུ་མོ་ཆུང་ཆུང་ཡིན། ཆུང་ཆུང་རེད་འདུག་མ་བསམ། སྙིང་སྟོབས་རི་རྒྱལ་ལྷུན་པོ་ཡིན། ཨ་ལ་ལ། ཨ་མ་དེ་དུས་རྒན་སྒྲོལ་མ་ཆུང་ཆུང་ཞིག་རེད་ད། རེད། ལོ་ད་ལོ་9་ཙམ་ལ་བཏང་རོགས། ལོ་8་9་ཅིག་གི་སྐབས་ལ་ཨོ་དེ་འདྲ་ཅིག་གི། ཨོ་དེ་ཡང་གདངས་དེ་དེ་རེད་ཤག་ད་ནང་བཞིན་སྐད་གྲགས་ཆེ་ཤོས་དེང་སང་རྒྱལ་བ་རིན་པོ་ཆེ་དཔེ་ཆིབས་བསྒྱུར་གྱི་སྐབས་ལ་ག་བ་ཡིན་ན་ཡང་ལ་བཏང་བསྡད་ཡག་གི་སྐུ་གཟུགས་འཕྲོད་བསྟེན་གནང་རོགས་ཟེར་དེ། ད་དེ་ཡིན་པ་ཡིན་ན་ནི་གཞས་ཚིག་དེ་མཁས་དབང་བེ་རི་དགེ་བཤེས་འཇིགས་མེད་དབང་རྒྱལ་རེད་ཤག་གདངས་རྩོམ་མཁན་དེ་དེ་སོ་ཤེས་དར་རྒྱས་རེད་ཤག་ལེན་མཁན་དེ་རྒན་སྒྲོལ་མ་རེད། ད་དེ་ཡོངས་གྲགས་རེད། ད་ལ་དྭགས་དུ་བ་ཡིན་ན་དཔེ་རྒྱལ་བ་རིན་པོ་ཆེ་ཕེབས་ཡོང་དུས་ཚང་མ་ལོག་དེ་བཏང་གི་འདུག་ ཞི་བདེའི་ཕུག་རོན་དཀར་པོ། འཚེ་མེད་ཞི་བའི་དེད་དཔོན་ཆེན་པོ། ཨ་ནི་ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་སྐུ་གཟུགས་འཕྲོད་བསྟེན་ཡག་པོ་གནང་རོགས་ཟེར། ཁ་སང་བུ་མོ་སྤུ་གུ་ཁ་ཤས་ཀྱིས་རྒྱལ་བ་རིན་པོ་ཆེ་མཇལ་ཁ་བཅར་དུས་ལ་ཡང་རྒྱལ་བ་རིན་པོ་ཆེ་གི་དཔེ་དེ་ཁྲི་ཁོ་རང་ལ་འདི་བཏང་གི་འདུག་བ། ད་དེ་ཡང་གདངས་ཡག་པོ་དེ་སུས་བཙོང་། ཨོ་བཀྲ་ཤིས་བདེ་ལེགས། ཨོ་ཚེ་དེ་ཟེར་ཚར། དེ་ནི། ཨོ་དེ་ཡང་སྐུ་གཟུགས་འཕྲོད་བསྟེན་ཡག་པོ་གནང་རོགས་ཟེར་དེ་དེ་སོ་ཤལ་དར་ཅིག་རེད་ཤག་ཨ་ནི་ཁ་སང་ཨ་ནི་བོན་གྱི་དེ་ལ་མཁན་སློབ་གཤེན་གསུམ་སྐབས་ལ་ད་སྐད་གྲགས་ཆེ་ཤོས་དེ་ཡང་ད་ལྟ་སོ་ཤལ་དར་ཅིག་གི་བརྩམས་ཆོས་རེད་ཤག་ད་མང་པོ་འདུག་ད། ད་འདི་ནས་མ་བལྟས་སུ་མཆོང་དགོས་མ་རེད། ད་མང་པོ་མང་པོ་འདུག་ཨ་རེ་ད་སྐད་གྲགས་ཆེན་པོ་རྐྱང་རྐྱང་རེད་ཤག་ད་འདི་རེད་ཤག་ད་འདི་ནས་མ་གཅིག་འདུག་ད་འདི་སུ་རེད་ཤག་ཨོ་ཡ་ད་འདི་ཚེ་དབང་ལྷ་མོ་གི་དཀར་ཟས་ད་ང་གཉིས་ད་ཡ་ད་རེད་མི་འདུག་ད། ད་ཡིན་ནའི་རེད་བ། ཡིན་ནའི་དེ་རེད་བ་ད། རེད་ཞེས་རེད་བ། ཁོ་རང་ད་འདི་དཀར་ཟས་པ། ཝེ་ཇི་ཊེ་རི་ཡན་དེ་ཚོ་ལ་ཝི་གན་དེ་ཚོ་བྱས་ལ་བསྔགས་བརྗོད་བྱེད་མཁན། ང་ནི་འདི་དམར་ཟས་པ་ཡིན་ཏེ་དཀར་ཟས་པ་ལ་གུས་ཞབས་ཡོད་རོ། ཡིན་པ་ཡིན་པ་རོ་ཨ་མ་མ། ཁ་ཤས་ཁ་ཤས་ཀྱིས་ཡང་དཀར་ཟས་པ་དེ་འདྲས་བྱས་དམར་ཟས་ལ་དཔེ་མཐོང་ཆུང་ཞེ་པོ་བྱེད་མཁན་འདུག་དེ་འདྲས་མ་རེད། ད་ཡང་ང་ནི་ཨ་མ་རོ་དམར་ཟས་པ་ཡིན་པ་ཅིག་ལ་ཡང་དཀར་ཟས་པ་ལ་དཔེ་གཙུག་ལ་བཀུར་མཁན་ཡིན་ད། ད་འདི་ཚེ་དབང་ལྷ་མོ་གི་གཞས་བཏང་ཆོག་རེད་ཤག་ད་དེ་ཚོ་གཞས་ཚིག་དེ་ཚོ་ལབ་མ་དགོས་བྱས། རེད་རེད་རེད། འདི་ཡང་ཚེ་དབང་ལྷ་མོ་གིས་བཏང་བཞག་པའི་དཀར་ཟས་ཀྱི་གཞས་དེ་ཡང་གཞས་པ་སོ་ཤལ་དར་ཅིག་གི་གདངས་བཟོས་ཆོག་རེད་ཤག་ད་འདི་ནི་མ་འདུག་ད་སྐད་གྲགས་ཆེན་པོ་ཞིག་ཨོ་ཨ་བོ་ཨ་ཞང་ལགས། ཨོ་ཡ་ད་འདི་ཡི་འདི་ཡི་ཐོག་ལ་ངས་ཀྱི་ཆུང་ཆུང་ཅིག་བཤད་བཞག་ན་རེད་བ། ད་ག་རེ་ཡིན་ན་ང་ཅིག་སོ་སོ་ལ་བསམ་ཕྱོགས་ལ་ག་རེ་ཡིན་ན་བྱེད་བསྡད་མཁན་ཅིག་རེད་བ། དེ་ཡིན་དུས་ད་ངས་ང་རང་དྲན་གསོ་འདྲ་བོ་ཞིག་མ་འོངས་པ་ཅིག་རྒད་པོ་ཆགས་ན། ཨོ་དུས་ཨ་དེ་གཞས་དེ་ཉན་ནས་སྐྱིད་པོ་ཡོད་བ་ཞིག་ཨ་ནི་གཙོ་བོ་ང་གཅིག་པོ་མིན་པ་ཨ་ཞང་དང་ཨ་ནེ་དང་ཨ་སྲུ་དང་ཚང་མ་གིས་སོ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 ་གི་ཚ་བོ་ཚ་མོ་ལ་ག་རེ་ལ་དགའ་ན་རྒྱབ་སྐྱོར་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་དེ་གི་རྗེས་ནས་བཟོ་ཡོང་མ་གཏོགས་ང་ཞི་བའི་ཡིན་ཟེར་ནས་གལ་བཟོ་མེད་མ་རེད། རེད་རེད་རེད། དྲན་གསོ་གི་ཆེད་དུ། ཨ་ཞང་ལགས་ཟེར་ནས་ཨོ་ད་དེ་གཞས་བཏང་མཁན་དེ་རྒན་སྒྲོལ་མ། ཨ་ནི་ཡ་ད་གི་ཚ་མོ། ད་གདངས་དང་ཚིག་དང་ཆ་ཚང་ཨ་ནི་སོ་ཤལ་དར་ཅིག་གི་རེད་ཤག་རེད། ཨ་ཞང་ལགས། ད་དེ་ང་ཡི་ཨ་ཞང་ལགས། ཨོ། ཁྱེད་རང་གི་རྒྱབ་སྐྱོར་རི་ལས་ཆེ་ཡང་ཆེ། ཁྱེད་རང་གི་ཐུགས་ཁུར་མཚོ་ལས་ཟབ་ཡང་ཟབ། ཉིན་མཚན་མེད་པར་ངའི་མདུན་ལམ་ལ་བསམ་བློ་གཏོང་གི་འདུག་ཚ་མོ་ལགས་ང་ཡི། ཚ་མོ་ལགས་ང་ཡི། ཁྱོད་ཀྱི་སེམས་ནང་གི་རེ་བ་དེ་ཆུད་ཟོས་སུ་མ་གཏོང་བ་ངའི་དམ་བཅའ་ཡིན། ད་དཔེ་ཡག་པོ་འདུག་ད་དེ་ང་ཚོ་བོད་ནས་ཡར་སླེབས་མཁན་མང་པོ་ཅིག་གིས་ག་རེ་ཟེར་རེད། སྤུ་གུ་ཆུང་ཆུང་བུ་དང་བུ་མོ་དེ་ཚོ་གྲས་ལ་བདག་པོ་རྒྱབ་མཁན་མང་ཆེ་ཤོས་དེ་པཱ་ལགས་ཨ་མ་ལགས་མ་རེད་ད། ཨ་ཞང་ཨ་ཁུ་དེ་ཚོ་རེད་ད། ང་རང་སྤུན་ཀྱག་དེ་ཚོ་ཚང་མ་བདག་པོ་རྒྱག་མྱོང་ཡོད། རེད་རེད་རེད། དེ་བདེན་པ་རེད། དེ་ཚོ་གྲས་དངོས་གནས་བཀའ་དྲིན་ཆེན་པོ་རེད་ཤག་དེ་ག་རེ་ཟེར་བ་རེད། སོ་སོ་ལ་པེ་ཤག་གང་མེད་ན་ཡང་ཨུ་ཚུགས་འདྲ་ཞིག་རྒྱག་ནས་ཅིག་བྱེད་དེ་རེད་བ། འོ་དེ་གཞས་དེ་རེད་ཤག་དེ་ནས་དེ་འདུག་ད་ཐད་གཏོང་འདི་ཡི་བརྒྱུད་ནས་དེ་ནས་བོད་རིགས་རྒྱལ་སྲས་ཀྱི་དོ་དང་གཟིགས་མོ་བ་གཟིགས་མཁན་ཚང་མ་ལ་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ། ཨ་ནི་དེ་རིང་སྐབས་དང་དུས་དང་ད་མོ་ཁ་དེ་ལ་ཡ་དེ་བློས་མ་བཏང་ནས་དུས་སུ་ངེད་ཀྱི་ཨ་ནི་གཞས་པ་མང་པོ་ཞིག་གི་དབྱངས་བཟོ་རེད། ད་ཚང་མ་ཚང་མ་དྲན་གི་མི་འདུག་ད་དེ་རིང་སོ་ཤལ་དར་ཅིག་གང་གི་ལ་བརྗོད་བྱ་དེ་ཡིན་དུས་ཨ་ནི་སོ་ཤལ་དར་ཅིག་ཁྱེད་རང་ཡིན་ན་དངོས་གནས་བཀའ་དྲིན་ཆེན་པོ་ཡིན། ཨ་ནི་ཕར་སྤྲད་ཀྱི་མེད་པ་ཞིག་ལ་ག་དུས་ཡིན་ན་ངས་གཞས་གཅིག་པོ་མ་རེད། ཨ་ནི་གཞས་བཏང་མཁན་ཁ་ཤས་ལ་ངས་རོགས་པ་མང་པོ་ཞིག་བྱེད་རོགས་བྱེད་ད་ལབ་ན་ཡིན་མ་གཏོགས་མེད་ཟེར་ནས་ཚིག་བཅད་ཡོད་མ་རེད། དེ་ཡིན་དུས་ཡ་གཞས་པ་ཨ་ནི་སོ་ཤལ་དར་ཅིག་ལ་ཐུགས་རྗེ་ཆེ་ཟེར་དྲ་ཐོག་འདི་གི་ཐོག་ནས་མ་རེད། རེད། དངོས་གནས་དྲང་གནས་རེད། དངོས་གནས་དྲང་གནས་བཀའ་དྲིན་ཡ་ཡོད་ཆེན་པོ་ཡིན། ད་ལྟ་དེ་གོ་ཡ་ལ་ད་ལྟ་དེ་ཨ་ནི་གཞས་ཀྱི་ཚིག་བཟོ་དགོས་ཀྱི་ཡོད་ནའི་རེད། རེད་ད་ར། གདངས་བཟོ་དགོས་ཀྱི་ཡོད་ནའི་རེད། ཁྱེད་རྣམ་པ་ཚོས་སོ་ཤལ་དར་ཅིག་ལ་འབྲེལ་བ་གནང་དང་། རེད། དཀོན་མཆོག་རེད། ད་སྐད་གྲགས་ཆེན་པོ་ཡིན་པ་དེ་ཁོང་ལ་ད་ཧ་གོ་ས་ད་དུང་ཡོད་རེད། རེད། དེ་འདྲ་ཡིན་ཙང་ཁོ་རང་ཚོ་འབྲེལ་བ་གནང་ནས་ཁོ་རང་དུས་ཚོད་ཡོད་ན་བཟོ་གི་རེད་བ། ཨ་ནི་ང་ཚོ་ཡང་བཙན་བྱོལ་ནང་ལ་གཞས་འདྲ་བོ་བཏང་བསྡད་མཁན་ཅིག་ལ་གཞས་གདངས་ཚང་མ་ལ་གཅིག་པ་གཅིག་པ་ཡིན་མཁན་དེ་འདྲ་འཇུ་བ། དེ་ཚོ་ཆོས་སུ་སྐྱེ་མི་འདུག་ག་གདངས་གསར་པ། མི་འདྲ་བ། ཚིག་གསར་པ། སོ་ཤལ་དར་ཅིག་བཟོ་གི་འདུག་རེད། ད་ང་རང་རང་གི་གཞས་གཉིས་ཙམ་ཅིག་ད་བཟོ་ཡིན་པ། དེ་མ་དྲ་ཐོག་ལ་བཀྲམ་ཐུབ་མ་སོང་། ཡིན་ནའི་གང་འཇོན་འཇོན། ད་ལྟ་རྒྱལ་བ་རིན་པོ་ཆེ་དགུང་ལོ་90་གི་གཞས་དེ་གང་འཇོན་འཇོན་ཞིག་བཟོ་གི་ཡིན། ང་ཚིག་དང་གདངས་གཉིས་ཆ་ཁོ་རང་རང་རེད་ཞེས་པ་ལ། སོ་ཤལ། ཨོ་དེ་ཡིན་དུས་ང་སོ་སོ་བསམ་སྤྱོད་དེ་བྱེད་མཁན་ཡིན་པ། རེད། ཅིག་བྱུང་ན་ཡག་པོ་རེད། མ་བྱུང་ན་སོ་སོ་དྲན་རྟེན་རེད་བ། ད་ག་རེད། དེ་ཡིན་དུས་ད་ག་རང་ཡིན། ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཧ་ལས་པ་རེད་ཤག་ད་དེ་ནས་མ་ལ་མང་པོ་འདུག་རེད་བ། ཡང་དེ་ཆ་ཚང་ཅིག་དེ་བལྟས་ན་ཡང་དུས་ཚོད་ཀྱི་ཞེ་པོ་ཅིག་བཀག་འགྲོ་ས་རེད། དེ་ལྷན་རྒྱས་ཚོ་གཟིགས་ན་འགྲིག་རེད་བ། དེ་སོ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 ་གཟིགས་ན་འགྲིག་རེད་བ། ད་དུང་འདི་ནང་ལོགས་ལ་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་གཞས་མ་གི་ནང་ལོགས་ནས་སྐད་གྲགས་ཆེ་ཤོས་གཅིག་དེ་དྲང་པོ་བཤད་ན་བསྟན་འཛིན་ཀུན་གསལ་རེད། ཨ་མ་བསྟན་འཛིན་ཀུན་གསལ་གཞས་ཡག་པོ། ཧ་ལས་པ། ང་ནི་ངས་ཁྱད་མཚར་ཅིག་བཤད་དགོས་ཡ། ང་བསྟན་འཛིན་ཀུན་གསལ་གྱི་གཞས་ལ་དགའ་བོ་དཔེ་ཡོད། འོ་ཡ་འོ་ཡ། ད་འདི་ཁྱད་མཚར་ཆགས་འགྲོ་གི་ཡིན་ན། དེ་ཡོད་མ་རེད་ད་དེ། བསྟན་འཛིན་ཀུན་གསལ་གྱི་གཞས་ལ་དཔེ་དགའ་བོ་ཡོད། བསྟན་འཛིན་ཀུན་གསལ་གྱི་གཞས་ཏན་ཅིག་ཉན་ཉན་དེ་ངའི་སྤུན་ཀྱག་ཅིག་ལ་སྤུ་གུ་སྐྱེས་སོང་ས། འོ་ཡ། མིང་ཞིག་བཏགས་རོགས་བྱེད་ས། དུས་ཚོད་མི་འདུག་ཨ། བསྟན་འཛིན་ཀུན་གསལ་བཏགས་ཤིག་ལ། འདྲི་བར་ཉིན་གྱི་མོ་དོ། བཏགས་ཤག་རེད། བཏགས་ཤག་རེད། ད་དེ་ཚེ་ཁུག་ལ། བསྟན་འཛིན་ཀུན་གསལ་གྱི་གཞས་བཏང་ཤག་ཅོག་གི་ཨ་མ་ལགས་ཟེར་ཅོག་གཞས་སྐད་གྲགས་ཆེན་པོ་རེད། ཨ་མ་ལགས། ཡང་ད་དེ་གི་ཚིག་དེ་ཡང་སོ་ཤེས་ད་ཅིག་གི་བརྩམས་འདུག་བ། ང་ལ་མདུན་ལམ་གནང་མཁན་མི་ཚེ་སྒྲོན་མེ་ཁྱེད་རང་ཡིན། ཡ་རབས་འགྲོ་ལུགས་བསླབ་མཁན་དགེ་རྒན་དང་པོ་ཨ་མ་ཡིན། ད་དེ་དཔེ་གཞས་ཡག་པོ་ཅིག་ཡོད་རེད། དེ་ཡང་དེ་འདུག་བ། དེ་འདྲ་འདུག་ད་མང་པོ་འདུག་ད། ཨོ་ཡ་ད་སོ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 ་གི་མ་གཟིགས་བཞག་ན་མ་གཏོགས་བྱས་པས་ད་ཡང་མང་པོ་རེད་ཆགས་མང་པོ་འདུག་ཨ། ཨོ་དེ་རེད། མང་པོ་དུས་ཆགས་ཚོད་དང་དེ་བྱས་ཡོད་རེད་བ། ད་གང་ལྟར་མདོར་བསྡུས་ནས་བཤད་པ་ཡིན་ན་བཙན་བྱོལ་ནང་ལོགས་ལ་གཞས་བཏང་མཁན་སྐད་གྲགས་ཆེན་པོ་བསྟན་འཛིན་ཀུན་གསལ་དང་རྒན་ཡག་སྒྲོལ་མ་སོགས་འདྲ་བོ་གཞས་མ་དང་ཕུར་བུ་བཀྲིས་སོགས་འདྲ་བོ་དང་ཚེ་རིང་འགྱུར་མེད་ད་དུང་ད་རྒན་ཚེ་རིང་འགྱུར་མེད་དེ་ཚོ་འདི་ན་བཤད་མེད་ད་ཡོངས་གྲགས་རེད་བ། རྒན་ཚེ་རིང་འགྱུར་མེད་སོགས་འདྲ་བོ་དང་དེ་འདྲས་ཀྱི་གཞས་བཏང་ཤོག་ཅིག་གི་གཞས་མང་པོ་ཅིག་སོ་ཤེས་ད་རྗེས་ལགས་ཀྱིས་བཟོས་ཤག་བོད་ནང་ལོགས་ལ་ཡ་ད་ངས་འདི་ཤེར་བསྟན་འདི་ད་གིན་འདི་ནང་ལ་སྟོན་མ་སོང་མ་གཏོགས་ད་ཤེར་བསྟན་གྱི་གཞས་འདི་ཡ་འདི་ན་འདུག་ད་འདི་ཆ་ཚང་མང་པོ་ཞིག་བྱས་འདི་ན་ཡ་ཚར་ས་མ་རེད། བོད་ནང་གཞས་བཏང་མཁན་སྐད་གྲགས་ཆེ་ཤོས་ཤེར་བསྟན། རེད་བ། རེད། དེ་ནས་བདེ་སྐྱིད་ཚེ་རིང་། ཚེ་དབང་ལྷ་མོ། འདི་ཚོ་ཚང་མ་ལོག་གི་གཞས་མང་པོ་ཞེ་པོ་ཅིག་དེ། ཨ་ནི་གཞས་པ་སོ་ཤེས་ད་རྗེས་ལགས་ཀྱིས་གཞས་གདངས་བཟོས་པ་ཡང་མིན་ན་ཚིག་བཟོས་པ་ཡང་མིན་ན་ཚིག་དང་གདངས་གཉིས་ཀ་ཡིན་པ་དེ་འདྲས་རེད་དེ་ཤག་ཨ་ནི་ཁོ་རང་རང་གིས་བཏང་ཤག་ཅོག་གི་གཞས་མང་པོ་འདུག་ད་དེ་བྱས་ད་དེ་དེབ་དེ་ནང་ལ་ཡག་ཤོས་ཅིག་ག་རེ་འདུག་ལབ་པ་ཡིན་ན། འོ་ལ། འོ་ལ་གཞས་ཅིག་ཡོད་ར། བོད་པའི་བུ་མོ་ཟེར་ཏེ་གཞས་དེ་གཞས་ཚིག་དེ་ཡོད་བྱས། ཁྱེད་རང་གཞས་དེ་ཉན་སྙིང་བྲོ་གི་ཡོད་ན་ཡུ་ཊུབ་གི་ནང་ལོགས་ལ། འགྲོ་ཆོག་ཡུ་ཊུབ་རྒན་ཡང་སྒྲོལ་མ་2023བོད་པའི་བུ་མོ་འདི་མནན་བཞག་ན་ཡུ་ཊུབ་ནང་ལ་རག་ཡོད་རྒྱུ་ཅིག་འདི་བཟོས་བཞག་དེ་ཡག་པོ་མེད་མི་འདུག་ཨ་མ་ཧང་སང་ཡ་འདུག་ར། ད་འདི་ད་ལྟ་འདི་ཏོག་ཙམ་ཅིག་མ་གཏོགས་མི་འདུག་མ་གཏོགས་རྗེས་དུ་བ་ལ་འདི་དེབ་དེ་མང་སུ་པར་སྐྲུན་བྱེད་མི་མང་སུ་ཞིག་གིས་གཟིགས་ཐུབ་ན། དེ་ཡག་པོ་འདུག་ར། དེ་ཡག་པོ་འདུག་ག་ས་ག་ལ་ཡོད་ས་རེད་བ། ད་རེད། ད་ལྟ་ཁོ་གི་ཡོ་རོབ་དང་ཨ་རི་དང་རྒྱ་གར་ནང་ལོགས་ལ་མང་ཆེ་ལ་དུང་སི་བཀྲམ་ཡོད་འདུག་ཡིན་ནའི་མང་པོ་ཞིག་རག་མི་འདུག་རེད་བ། དེ་ཡིན་དུས་ལྷན་རྒྱས་ཚོ་གི་དེ་གཞས་དེ་ལ་གང་ཐུབ་ཐུབ་ཞིག་རྒྱབ་སྐྱོར་བྱེད་ཐུབ་ན་རེད། ཡག་པོ་འདུག་དབྱངས་ཀྱི་སྙན་པ་ཟེར་གྱི་འདུག་དེ་ནས་སོ་སོ་གི་མ་འོངས་པ་གཞས་བཏང་ཡ་ཡིན་ན་ད་ལྟ་རེད། བེ་རི་རྒྱལ་སྲས་གསུངས་པ་ནང་བཞིན་ཁོ་རང་ལ་འབྲེལ་བ་བྱེད་ན། ཨ་ནི་ཁོ་རང་གི་དེ་ལ་བཟོ། ཨ་ནི་ཁྱེད་རང་ཚོ་གི་བཏང་པ་ཡིན་ན་ཨ་ནི་བཙན་བྱོལ་ནང་ལ་གཞས་པ་གཞས་མ་ཏོག་ཙམ་མང་སུ་དགོས་འདུག་བ། པ་རོ་ཞེ་ལ་གཞས་པ་གཞས་མ་ཏོག་ཙམ་ཉུང་རུ་འགྲོ་སོང་ད། ད་དེ་ཡུ་ཊུབ་དེ་གི་ཡིན་ཚར་བ་དེ་སྔོན་མ་ཡིན་ན། པ་རོ་ཞེ་ལ་མང་པོ་ཡོད་ཨ། ཡོད་རེད་ཡོད། ད་པ་རོ་ཞེ་ལ་གཞས་པ་གཞས་མ་དེ་ཡང་ཞེ་དྲག་མེད་མཁན་འདྲ་བོ་ཆགས། ཅིག་བཞི་ལྔ་ཅིག་གི་ནང་ལོགས་སྐོར་ར་འདྲ་བོ་ཐེབས་བསྡད་ཀྱི་འདུག་ང་ཚོ་བཙན་བྱོལ་ནང་ལ་གཞས་པ་གཞས་མ་མང་སུ་དགོས་འདུག་ད། རེད་དེ་ངས་ནས་ད་རེད། Oh my God, boy. ཨོ་དེ་རིང་དེ་ནས་ག་རེ་ཟ་ལྷན་རྒྱས་ཚོ་ད། ཨོ་བེ་རི་རྒྱལ་སྲས་ང་གཉིས་ཡ་དུས་ཚོད་ད་དེ་ཐུང་ཐུང་དེ་ནང་ལ་ཨོ་མོ་ནང་ལ་སླེབས། ཨོ་མོ་ནང་ལ་སླེབས་ཡོད། ནང་ལ་ཁ་ལག་བཟོ་གི་རེད། ཨ་ནི་ཨོ་མོ་འདྲ་ཡིན་ན་ད་ང་ས་ལུ་ག་ར་ལ་མང་པོ་མཐོང་བསྡད་ཡོད། ཨོ་ཨོ་མོ་ལས་ཏག་ཏག་ཨ་ནི་ཚེ་རིང་པོ་རེད་དོ། ཨ་ནི་ངེད་ཀྱི་ད་ཡུ་ཊུབ་ནང་ལ་ཨོ་མོ་གི་སྐོར་ལ་མང་པོ་ཡོད་རེད། དེ་རིང་བེ་རི་རྒྱལ་སྲས་ཀྱི་ཐད་གཏོང་གཟིགས་མཁན་ཡིན་ན་ཨ་ནི་ཨོ་མོ་གི་ཐོག་ལ་ཏིས་རོ། དེ་གོ་ལི་གོ་དོ་ནི་ཤང་རྒྱབ་སྐྱོར་ན་བྱེད་མཁན་ཡོད་ན། རེད། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་ཙམ་གྱི་དབུལ་ཕོངས་དེ་འདྲ་ཞེ་དྲག་མི་འདུག་བ། ད་འདུག་བ་ཡིན་ན་འཚོ་བའི་གི་མཐུན་རྐྱེན་གྱི་ཐད་ལ་ཡིན་ན་དངོས་གནས་དྲང་གནས་ཀྱི་དགོངས་པ་བཞེས་དགོས་ཡ་དང་། ཅིག་ང་ཚོ་ཕ་ཡུལ་སྐད་ལ་ཡིན་ན་སེམས་ཁ་འཁྲུག་ཟེར་གི་ར། དེ་འདྲའི་འདྲ་བོ་ཅིག་རེད་དེ་ཤག་ཁོར་ཡུག་ད་འདི་འདྲའི་ཞིག་ནང་ལ་འདུས་འདུག་འདི་འདྲའི་ཞིག་ནང་ལ་བསྡད་འདུག་ཨ་བསམ་ཡ་འདྲ་ཅིག་དེ་འདྲའི་འདྲ་བོ་ལ་བལྟས་བལྟས་ཚེ་དེ་འདྲའི་ཡང་རོགས་པ་བྱེད་ཐུབ་ན་ཡང་དཔེ་ཡག་པོ་ཡོད་ས་རེད། ཡག་པོ་རེད། ད་ང་ཚོ་གཅིག་གིས་གཅིག་ལ་དཔེར་ན་ཆ་བཞག་ན་སོ་སོ་བོད་ཡིག་འདྲ་བོ་ཤེས་ན་ཁོར་ཡུག་ནང་ལ་འགྲོ་ནས་བོད་ཡིག་ཐོག་ལ་རོགས་པ་བྱེད། ཁྱེད་རང་ལ་ཡང་གཞས་ཀྱི་ཏོག་ཙམ་རྩལ་འདྲ་ཅིག་ཡོད་ན་གཞས་ཀྱི་ཐོག་ནས་རོགས་པ་བྱེད། ཁྱེད་རང་ལ་ཡང་དཔལ་འབྱོར་གྱི་རྩལ་འདྲ་བོ་ཅིག་ཡོད་ན་དཔལ་འབྱོར་གྱི་ཐོག་ལ་རོགས་པ་བྱེད། ཁྱེད་རང་སྤྱི་ཚོགས་ནང་ལོགས་ལ་འབྲེལ་བ་ཡག་པོ་ཡོད་མཁན་ཅིག་ཡོད་ན་དེའི་ཐོག་ནས་ང་ཚོ་མི་རིགས་གཅིག་པ་ཡིན་མཁན་དེ་ཚོ་ལ་ད་ཡིན་ད་ང་ཚོ་བོད་པ་དེ་ཆོལ་ཁ་གསུམ་རྐྱང་རྐྱང་ལ་ལྟོས་བསྡད་རྒྱུ་མི་འདུག་ང་ཚོ་ཧི་མ་ལ་ཡ་གི་ཁོར་ཡུག་ཡོངས་སུ་རྫོགས་པ་དེ་ང་ཚོ་གཅིག་གྱུར་གྱི་རྣམ་པའི་གི་ཐོག་ནས་གཅིག་གཅིག་ལ་རོགས་པ་འདྲ་བོ་བྱེད་ཐུབ་ན། ཡག་པོ་ཡོད་ས་རེད། དཔེར་ན་ང་གཅིག་བོད་པ་རེད། ང་བོད་པའི་གི་བླ་གྲྭ་ལ་མ་གཏོགས་འགྲོ་གི་མེད་ཟེར་ནི་མེད། ད་ལྟ་དེ་ཤི་རི་གུ་རི་སླེབས་དེ་སང་ཉིན་རྡོ་རྗེ་གླིང་ཡི་གེ་ཡར་འགྲོ་ནས་མང་ཆེ་བོད་པ་མ་ཡིན་པ་ལ་ཡང་རོགས་པ་བྱེད་བསྡད་ཀྱི་ཡོད་རེད། དེ་རེད། དེ་ང་ལ་ཡོད་ཡ་དེ་བོད་ཡིག་དེ་རེད་མ་གཏོགས་ཨ་ནི་དཔེ་ཆ་ནི་ཡོད་མ་རེད་བ། སོ་སོ་ལ་གང་རེ་ཡོད་པ་ནི་རོགས་པ་བྱེད་ན། Absolutely. བདེན་པ་རེད་ད། མ་རེད། རེད། ཁྱེད་རང་ཚོ་ལ་ཅི་ག་མེད་པ་ཡིན་ནའི་དེ་སབ་སི་ཀ་རེབ་བྱེད་ལ་ཡ། དེ་ཚོ་ལ་ཟ། དྲིལ་བུ་དེ་སྤྲོད་ཞུ་ཟེར། རྩེད་མོ་རྩེ་ཡི་གོ་ཡ་ཡ། ཨོ་ཡ་ཐུགས་རྗེ་ཆེ། དེ་ནས་ཚང་མ་ཚེ་རིང་ལོ་བརྒྱ། ཚེ་རིང་ལོ་བརྒྱ།